རྣམ་པ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། དེ་ནི་ང་རང་ལ་མཚོན་ན་གེ་སར་ལ་ཞིབ་འཇུག་བྱེད་མཁན་ཟིག་མ་རེད། ཡིན་ནའང་དེ་གེ་སར་ལ་དགའ་བ་དང་མོས་པ་དེ་འདྲ་ཡོད་མཁན་ཟིག་རེད། དེ་འདྲ་ཡིན་དུས་དེ་རིང་འདི་ནས་གསར་དུ་དེ་ནས་བཤད་ཡོང་དེ་འདྲ་ཅིག་ཁྲིད་འདུག་བསམ་གྱི་འདུག་དེ་ནས་དེ་རིང་འདི་ན་ང་ཚོ་དེ་ད་གེ་སར་གྱི་དེ་སྐོར་ལ་ལོ་མང་པོ་ལ་དེ་ནས་དེ་ཞིབ་འཇུག་བྱེད་མཁན་དང་དོ་སྣང་བྱེད་མཁན་གྱི་དེ་འདྲའི་གི་དེ་ནས་སྐྱ་སེར་མང་པོ་ཟིག་དེ་ནས་དེ་བཞུགས་འདུག་ཁོང་རྣམ་པ་དེ་ནས་ཅིག་གསུངས་ན། དེ་ང་རང་ལ་དེ་ཞིག་ཉན་ན་དེ་འདྲའི་བསམ་གི་ཡོད། དེ་སློབ་སྦྱོང་གི་གོ་སྐབས་དེ་དེ་ཚོ་དེ་ཡག་པོ་རེད་བསམ་གི་ཡོད། དེ་ནས་ང་རང་གི་ད་བཤད་ཀྱི་ཕྱིན་ཟེར་ན་དོན་དག་དང་པོ་དེ་ནས་ད་གེ་སར་ཟེར་རྒྱུ་དེ་ང་ཚོ་དེ་ནས་ལོ་རྒྱུས་ཀྱི་ཐོག་ལ་དེ་ནས་བྱུང་མཁན་གྱི་དེ་ནས་ད་དངོས་ཡོད་ཀྱི་དེ་ནས་མི་དེ་འདྲ་ཞིག་རེད་བསམ་ནས་དེ་འདྲའི་བསམ་བསྡད་ཡོད། དོན་དག་དང་པོ་ཡིན། དེ་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ད་ལྟ་ང་ཚོ་ཅིག་ལྷ་སྒྲུང་འདྲ་བོ་དང་སྤྱིར་བཏང་གི་སྒྲུང་འདྲ་བོ་འདྲ་དེ་འདྲ་ཞིག་རེད་མི་འདུག་ད་འདིའི་ནང་ལ་ལྷ་སྒྲུང་ཡིན་ན་འདྲ་དེ་ནས་སྒྲུང་གི་ཆ་ཤས་ཆ་ཤས་དེ་འདྲ་ཡོད་ན་ཐང་། དེ་སྤྱིར་བཏང་གི་ང་ཚོ་དཔེར་ན་རྒྱལ་རབས་ལོ་རྒྱུས་དེ་འདྲ་ཞིག་བཤད་ན་ཡང་བདེན་པ་ཁོ་རང་དེ་ནི་ལོ་རྒྱུས་དངོས་པོ་ཞིག་ཡིན་པ་ལ་དེའི་ཐོག་ལ་ཆ་ཤས་སྙན་ངག་གི་ཡར་དེ་ནི་ཞིག་བསྟོད་པ་འདྲ་བོ་དང་ཡང་ན་སྙན་ངག་གི་རྒྱན་གྱི་ཅུང་ཟད་ཅིག་སྤྲས་ན་དེ་ཆོག་གི་རེད། དེ་འདྲ་ཡོད། དེ་འདྲའི་འདུག་གི་དེ་འདྲའི་འདྲ་བོ་ཡོད་ཀྱི་རེད་མ་གཏོགས་པ་སྤྱིར་བཏང་ཁོ་རང་དེ་ནི་དེ་ལོ་རྒྱུས་ཡོད་ད་མི་སྣ་ངོ་མ་ཟིག་རེད་བསམ་གི་དེ་འདྲའི་བསམ་འདུག་གི་ཡོད། དེ་དོན་དག་གཅིག་ཡིན། དོན་དག་གཉིས་ལ་འདི་རིག་གནས་འདི་ལ་བསམ་བློ་བཏང་ན་རྗོད་བྱེད་ཀྱི་དེ་ཐོག་ནས་བཤད་ན་དེ་དངོས་གནས་དྲང་གནས་འཛམ་གླིང་གི་དེ་ད་ཅིག་སྔན་ཆད་ལོ་རྒྱུས་ཀྱི་དེ་ནི་ད་ལོ་སྟོང་ཕྲག་གསུམ། འོ་དེ་འདྲའི་གི་ལོ་རྒྱུས་ཡོད་ལྡན་ལྡན་གི་དཔེར་ན་དེ་མ་ཧཱ་བྷ་ར་ཏ་དེ་ལ་སོགས་པ་རྒྱ་གར་གི་དེ་ནི། འདི་གྷི་རི་སི་བ་དེ་ད་དེ་ཚོ་ཚང་མ་ལ་ལྟ་ཡོང་ན་དེ་ཚོ་ཚང་མ་གི་དེ་ནི་ནང་འདི་རྗོད་བྱེད་ལས་ཀྱང་ད་ང་ཚོ་གི་འདི་རྗོད་བྱེད་ཀྱི་དེ་ནི་དེ་ད་མང་ཆེན་པོ་འབོར་ཆེན་པོ་དེ་འདྲའི་སྤྱིར་བཏང་གི་ད་རིག་གཞུང་ཟིག་ལ་སར་འཇོག་དགོས་ན་ད་ཅིག་འབོར་ཆེན་པོ་ཞིག་གི་དོན་དག་གི་སྒོ་ནས་རིན་ཐང་འཇལ་དགོས་ན་དཀའ་མོ་རེད། ད་ཡིན་ནའང་ད་དེ་ཡང་གཅིག་གི་ནང་ལ་འཇོག་གི་འདུག་དེ་འདྲ་ཡིན་དུས་ཧ་ལས་པ་གི་དེ་ནི་དེ་ད། དེ་འདི་རྗོད་བྱེད་དེ་ནི་དེ་མོ་འབོར་ཆེན་པོ་སྤུས་ཆེན་པོ། དེ་ནི་ལོ་རྒྱུས་ཀྱི་སྙན་རྩོམ་མང་པོ་འཛམ་བུ་གླིང་ལ་ཕར་གྲགས་ནས་འདུག་ནི། དེ་འདྲ་ཟིག་ཡིན་པ་དང་། དེ་ནི་བརྗོད་བྱ་གི་ཐོག་ནས་ན་དེ་ནི་ད་ལྟ་ནང་མང་པོ་དེ་ནི་གསུངས་སོང་། དེ་བརྗོད་བྱ་གི་ཐོག་ལ་ང་ཚོ་དངོས་གནས་དྲང་གནས་གི་བོད་མི་རིགས་ཀྱི་དེ་ནི་དེ་ད་ཁྱད་པར་ཞིང་འབྲོག་མང་ཚོགས་དེའི་ནང་ནས་དེ་འབྲོག་པ་མང་ཚོགས་ཀྱི་དེ་ནི་འཚོ་བ་བསམ་བློ། དེ་ནི་ཆོས་ལུགས་ཀྱི་དེ་ནི་དད་པ། འདི་ཚོ་ཚང་མ་དེའི་ནང་ལ་དེ་ནི་དེ་མཚོན་ཡོད་ནི། དེ་འདྲ་ཟིག་ཡིན་དུས་ང་ཚོ་གེ་སར་གྱི་སྒྲུང་འདི་ལ་ཞིབ་འཇུག་ཅིག་བྱས་ན་ངས་བསམ་བློ་བཏང་ན་ཕྱོགས་མང་པོ་ཟིག་ནས་ཞིབ་འཇུག་བྱས་ན་ཆོག་ས་རེད་བསམ་གི་འདུག་གཅིག་ནས་ལོ་རྒྱུས་ཀྱི་ཐོག་ནས། གཉིས་ནས་དེའི་བསམ་བློ་གི་ཐོག་ནས། གསུམ་ནས་སྒྲུང་གྲུབ་ཚུལ་གྱི་ཐོག་ནས། དེ་ཚོ་ཕྱོགས་མང་པོ་ཟིག་གི་ལོ་རྒྱུས་དེ་འདྲའི་ཕྱོགས་མང་པོ་ཟིག་གི་ལོ་རྒྱུས་འདི་ཞིབ་འཇུག་ཅིག་བྱས་ན་དེ་ལ་གྲུབ་དོན་དེ་ཡག་པོ་ཡོད་ས་རེད་བསམ་གི་འདུག་དེ་འདྲ་ཡིན་དུས་དེ་ནི་ང་ཚོ་དེ་ལ་ད་བོད་ཀྱི་ནང་ལ་དེ་ནི་ཡོད་མཁན་གྱི་དེ་ནི་ད་སྐྱ་སེར་སུ་དང་སུ་ཟིག་ཡིན་ན་གེ་སར་གྱི་སྒྲུང་འདི་ལ་དེ་ནི་རིག་གནས་འདི་ལ་དོ་སྣང་ཆེན་པོ་ཟིག་དེ་ནི་བྱས་ན་འདི་ང་ཚོ་གི་དེ་ནི་རིག་གནས་ཧ་ལས་པ་དེ་ནི་དེ་ལ་ད་གལ་ཆེན་པོ་འཛམ་བུ་གླིང་གི་ཐོག་ལ་ཕར་དེ་ནི་ངོམ་ཆོག་ཆོག་གི་དེ་ལ་ད་དེ་འདྲ་ཟིག་རེད། དེ་བསམ་གྱི་འདུག་དེ་གཉིས། ཡིན་ནའང་དེའི་ནང་ལ་ད་ང་དེ་རིང་ངས་དེ་ནི་བཤད་རྒྱུ་དེ་གཙོ་བོ་དེ་དོ་སྣང་བྱེད་དགོས་ས་ཁ་ཤས་ཤིག་འདུག་བསམ་གྱི་འདུག་དེ་ངས་བསམ་བློ་བཏང་ན། དེ་ནས་དོ་སྣང་དེ་ནས་བྱེད་དགོས་ས་དེ་གཅིག་དེ་གང་རེད་ཟེར་ན། དེ་དང་པོ་ང་ཚོ་དེ་ནས་གེ་སར་དེ་དེ་ད་འཁྲུངས་ས་གང་རེད། དེ་ནས་དེ་འཁྲུངས་དུས་ཚོད་ནམ་རེད། དེ་འདྲ་བ་ཟིག་གི་དེ་ནས་དེ་ད་ས་ཆ་འདི་ཚོ་ཕར་ཚུར་ང་ཚོའི་བོད་ཀྱི་ནང་ནས་དེ་ནས་དེ་གེ་སར་ལ་ཞིབ་འཇུག་བྱེད་མཁན་གྱི་མཁས་པ་ཚང་མ་ལ། དེ་ནས་ད་ཚང་མ་ང་ཚོ་སྒྲུང་ཚང་མ་གཅིག་པ་རེད་འགྲོ་གི་མ་རེད། ད་ཡིན་ནའང་དེའི་ནང་ནས་མང་ཆེ་ཤོས་ད། ཡང་ན་ཅིག་དེ་ནས་གལ་ཆེ་ཤོས་དེ་ཚོ་ལ་ལྟ་ཡི་ཁྱེར་འོང་ནས་དེ་ཡིན་དང་མིན་དང་གཏན་འཁེལ་ཟིག་དེ་ནས་བྱེད་དགོས་ས་རེད་བསམ་གྱི་འདུག་མ་གཏོགས་ད་ང་ཚོ་དེ་ནས་ཡུལ་སྐོར་སྤྲོ་འཆམ་དང་དེ་ནས་དཔལ་འབྱོར་དང་དེ་འདྲའི་གི་དེ་དགོས་མཁོ་ལ་བརྟེན་ནས་དེ་ནས་དཔེར་ན་ང་ཚོ་ཅིག་མཚོ་སྔོན་གྱི་གཅིག་རེད་ཟེར། ཡང་གཅིག་ཏུ་ཧར་འདི་སྡེ་དགེ་ཕྱོགས་ཀྱི་ཡང་གཅིག་ཡིན་ཟེར། ད་དེ་གཉིས་ནང་ལ་མ་མཐུན་པ་ཞིག་དེ་འདྲ་ཅིག་ཡོང་ན། དེ་ནས་ང་ཚོས་དེ་ནས་འཐེན་འཁྱེར་དེ་འདྲ་མང་པོ་བྱས་འདུག་དུས་དེ་ནས་མཁས་པ་གཞན་པ་ཟིག་གིས་ལྟ་ཡོང་ན། འོ་ད་དངོས་གནས་དྲང་གནས་བོད་ནང་ལ་ཡང་དེ་ནས་ཁོ་ཚོ་མཁས་པ་ཚོ་ལ་ཡང་དེ་ནས་ཤེས་རྒྱུ་ཅིག་མི་འདུག་བསམ་པ་འདྲ་བོ་དེ་འདྲའི་ཚོར་བ་རེ་སོང་དུས། དེ་ནས་སྤྱིར་བཏང་གི་གེ་སར་གྱི་སྒྲུང་གི་དེ་ནས་དེ་གི་ཚད་གཞི་འདྲ་བོ། ཡིད་རྟོན་གྱི་དེ་ནས་ཚད་གཞི་འདྲ་བོ་ཇེ་དམའ་ལ་དེ་ནས་ངས་བསམ་ན་དེ་ནས་འགྲོ་ས་རེད་བསམ་གི་འདུག་ང་ཚོ་གང་ལྟར་དེ་ནས་བོད་ཀྱི་མཁས་པ་ཚོ་ཡིན་ན་སྤྱིར་བཏང་ལོ་རྒྱུས་ཀྱི་ཐོག་ལ་ད་སྔ་བྱུང་ཡོད་པའི་དེ་ནས་དེ་དོན་དངོས་པོ། དཔེར་ན་འཛམ་བུ་གླིང་ལ་རླུང་རྟ་དུ་གྲགས་ཡོང་ནས་དེ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་ནས་འཁྲུངས་ལོ་ཡིན་ན་ད་རེད་ཡ་ཐ་རེད་ཟེར་མ་ཐ་རེད་ཟེར་མང་པོ་ཟིག་དེ་འདྲའི་མི་ཐུབ་པ་ཟིག་འདུག་ད། ཡིན་ནའང་དེ་ནས་དེ་ལ་ད་དེ་ཙམ་ཟིག་གི་སྐྱོན་ཧ་ལས་པ་ཆེན་པོ་ཟིག་རེད་འགྲོ་ཟེར་ན་མི་འགྲོ་བ། ད་སྤྱིར་བཏང་དེ་ཡག་པོ་ཟིག་ཡོད་དགོས་ས་རེད་བསམ་གི་འདུག་དེ་ནས་དེ་ལ་ད་ས་ཆ་འདྲ་ཟིག་ཡིན་ན་དཔེར་ན་དེ་ནས་དེ་ལ་ད། འདི་ནས་བླ་མ་ཡིད་བཞིན་ནོར་བུ་སྔ་མ་དེ་ནས་དེ་ལ་ད་བསང་ཁྲི་སྟག་རྩེ་འདྲ་ཟིག་དེ་ཡིན་ན་དེ་ནས་དེ་ལ་ད་ངོས་འཛིན་གསལ་བོ་དེ་ནས་དེ་ལ་གནང་འོང་འདུག་དེ་ནས་དེ་མ་ཡིན་པའི་དཔེར་ན་དེ་ནས་ད་སྔ་མ་དམངས་ཁྲོད་ལ་རླུང་རྟ་དུ་གྲགས་ཡོད་པའི་དེ་འདྲའི་ནང་དེ་ལ་ས་ཆ་མང་པོ་ཟིག་འདུག་དེ་ཚོ་ཚང་མ་མང་ཚོགས་ཀྱི་ནང་ལ་ ངག་རྒྱུན་ལ་ཡོད་པ་དེ་དང་དེ་ནས་སྒྲུང་གི་ནང་ལ་ཡོད་པ་དེ་ཚོ་ཚང་མ་ཐོ་གཏུགས་ནས་ད་དཔྱད་རྩོམ་མང་པོ་ཞིག་བྲིས་འདུག་ད་དེ་དཔེ་ཡག་པོ་རེད། ཡིན་ནའང་གཅིག་གྱུར་ཟིག་ཡོད་ན་ངས་བསམ་བློ་བཏང་ན་དེ་དགོས་ས་རེད་བསམ་གི་འདུག་དེ་ང་རང་གི་བསམ་ཚུལ་དང་པོ་དེ་ཡིན། དེ་ནས་གཉིས་པ་དེའི་ཐོག་ལ་ཡིན་ན། ད་དཔེར་ན་གེ་སར་གྱི་སྒྲུང་གི་དེ་ནས་ནང་ལ་ཡོད་པའི་སྒྲུབ་བྱེད་མང་པོ་ཟིག་དེ་ནས་ད་ང་ཚོ་ས་ཆ་མང་པོ་ཟིག་དེ་ནས་ད་འདི་གེ་སར་གྱི་ཅིག་རེད་འདི་ཅིག་རེད་ཟེར། ད་ང་ཚོ་དེ་ནས་ཅིག་ད་ས་འཇོག་འཇོག་བཟོ་ན་རྡོ་འཇོག་འཇོག་བཟོ་ན་ཚང་མ་གེ་སར་གྱི་ཅིག་རེད་ཟེར་ནས་མང་པོ་ཟིག་དེ་ནས་ད་རེད་དེ་འདྲ་འདུག་དེ་ཚོ་ཚང་མ་དམངས་ཁྲོད་ཀྱི་ངག་རྒྱུན་རེད། ངག་རྒྱུན་དེ་ཚོ་ང་ཚོའི་ཡི་གེའི་ཐོག་ལ་ཡང་དེ་ནས་བཀོད་དེ་དེ་ནས་མང་པོ་ཟིག་འདུག་ཡིན་ན་དེ་ལ་དོ་སྣང་ཞིག་ག་འདྲ་བྱེད་དགོས་རེད་ཟེར་ན། སྤྱིར་བཏང་ས་རྡོ་རི་བྲག་གང་ལ་ཡིན་ན་ད་དེ་ནས་གེ་སར་གྱི་བདུད་ཅིག་དེ་ནས་བསད་ནས་དེའི་ཁྲག་རེད། དེའི་ཀླད་ཁྲག་རེད། དེའི་སྒལ་པ་རེད། དེའི་རུས་པ་རེད་ཟེར་གྱི་དེ་འདྲའི་མང་པོ་ཟིག་དེ་ནས་ད་ས་ཆ་མང་པོ་ཟིག་ལ་འདུག་བ། ཅིག་རྡོ་འདྲ་ཅིག་དེ་ནས་ད་མང་པོ་ཟིག་འདུག་ད་དམངས་ཁྲོད་ཀྱི་ངག་རྒྱུན་ལ་ཡོད་ན་དེ་ནས་དེ་སྐྱོན་མི་འདུག་ཟེར། ད་ང་ཚོ་མང་ཚོགས་ཀྱི་གེ་སར་གྱི་སྒྲུང་དང་མང་ཚོགས་ཀྱི་ནང་ལ་ཁྱབ་བརྡལ་ཧ་ལས་པ་དེ་ནས་ད་ཆེན་པོ་མང་ཚོགས་ཀྱི་འཚོ་བ་དང་འབྲེལ་ཡོད་པ་དེ་འདྲ་ཟིག་དེ་མཚོན་ཐུབ་གི་སྐྱོན་མི་འདུག་ཡིན་ནའང་དེ་ང་ཚོས་དེ་ནས་དེ་སྒྲུབ་བྱེད་ཅིག་བྱས་ནས་ཡི་གེ་ཟིག་གི་ནང་ལ་དཔྱད་རྩོམ་དང་དེ་འདྲའི་གི་ནང་ལ་བཞག་ན་ཅུང་ཟད་ཅིག་དེ་ནས་གེ་སར་གྱི་སྒྲུང་འདི་དངོས་ཡོད་ཀྱི་ལོ་རྒྱུས་མ་ཡིན་པ་འདྲ་བོ་དེ་འདྲའི་ཆགས་འགྲོ་བ་རེད། དཔེར་ན་དེ་ནས་འཛམ་བུ་གླིང་ལ་དེ་ནས་སྐད་གྲགས་ཡོད་མཁན་གྱི་ནི་དེ་ད་དཔེར་ན་རཱ་མ་ནའི་དེ་རྟོགས་བརྗོད་ལྟ་བུ་ཡིན་ན་རཱ་མ་ནའི་རྟོགས་བརྗོད་ཀྱི་དེ་ནས་དེ་ད་སིང་ག་ལ་དང་རྒྱ་གར་གྱི་བར་ལ་སྤྲེའུ་རྣམས་ཀྱི་དེ་ནས་དེ་ད་རྡོ་གི་ཟམ་པ་བཙུགས་ནི་རེད་ཟེར་ནས་དེ་འདྲའི་བཤད། དེ་ནས་སྤྲེའུ་དེ་ནས་སྲིན་པོ་བསད་པའི་ཁྲག་ཡིན་ཟེར་ནས་དེ་ནས་མང་པོ་དེ་ནས་དེ་བཤད་སྲོལ་འདུག་དོན་གྱི་ཐོག་ལ་དེ་མ་རེད། དེ་མ་ཡིན་པ་དེ་ཚང་མ་ཧ་གོ་གོ་ཡོད་རེད། དོན་གྱི་ཐོག་ལ་དེ་ཚོ་ཚང་མ་མ་རེད། ད་གེ་སར་གྱི་སྒྲུང་དེ་འདྲ་པོ་དེ་ནས་རེད་ཡོང་ས་རེད་བསམ་གྱི་འདུག་ངས་བསམ་བློ་བཏང་ན་ད་ང་ཚོ་ག་ཞིག་ན་རྡོ་དམར་པོ་ཟེར་བ་ན་དེ་གེ་སར་གྱི་བདུད་ཅིག་ཅིག་བསད་པའི་ཁྲག་རེད་ཟེར་གྱི་འདུག་དེ་འདྲའི་དུ་མང་ཚོགས་ཀྱིས་བཤད་ན་དེ་སྐྱོན་མི་འདུག་འོ་ན་མཁས་པ་རྣམས་ཀྱིས་ཡི་གེའི་ཐོག་ལ་དེ་འདྲ་བྱས་ན་དེ་ཚོ་སྐྱོན་འདྲ་བོ་རེད་མི་འགྲོ། དེ་འདྲའི་བསམ་བློ་དེ་དེ་ཐོག་ལ་བསམ་བློ་བཏང་དགོས་ས་རེད་བསམ་གྱི་འདུག་སྒྲུབ་བྱེད་དེ་ཚོ་དེ་སྒྲུབ་བྱེད་དོ་དོ་ཏན་ཏན་དེ་ནས་དེ་ཅིག་དེ་ད་མཁས་པ་དེ་འདྲའི་ཞིག་གི་ལུང་དང་རིགས་པ་གི་སྒོ་ནས་ཅིག་བརྟག་དཔྱད་བྱས་ཡོང་ན་བརྟག་དཔྱད་བྱེད་ཐུབ་མཁན་འདྲ་བོ་དེ་ནས་ཁུངས་ཡོད་ལུང་ཡོད་འདྲ་བོ་དེ་འདྲའི་ཞིག་ཡོང་ན་ཡག་པོ་ཡིན་ས་རེད་བསམ་གྱི་འདུག་དེ་དོན་དག་གཉིས་པ་ཡིན། གལ་ཏེ་དེ་འདྲའི་གི་མང་པོ་དེ་དེ་ནས་ནང་ལ་དེ་ནས་བཞག་བཞག་ན་དེ་ནས་འཛམ་བུ་གླིང་གི་ལྷ་སྒྲུང་དེ་འདྲའི་མང་པོ་གཞན་པ་ཚོའི་ནང་ལ་དེ་འདྲའི་མང་པོ་འདུག་དེ་འདྲའི་མང་པོ་ཡོད་དུས་དེ་ནས་ང་ཚོ་གེ་སར་གྱི་ནང་ལའང་དེ་དང་འདྲ་བོ་རེད་སོང་ན། འོ་ད་ནི་དེ་ཡང་དེ་ནས་ད་ལྷ་སྒྲུང་འདྲ་བོ་དེ་འདྲ་རེད་མ་གཏོགས་པ་དེ་ནས་ལོ་རྒྱུས་ངོ་མ་ཟིག་དེ་འདྲ་རེད་མི་འདུག་བསམ་པའི་འདྲ་བོ་ཚོར་བ་དེ་འདྲ་ཟིག་ཡོང་ས་རེད་བསམ་གྱི་འདུག་དེ་ངས་དེ་ནས་དོན་དག་གཉིས་ཡིན། དེ་ནས་དོན་དག་གསུམ་པ་དེ་གང་ཡིན་ཟེར་ན། སྒྲུང་དེ་དེ་ནས་དེ་ད་ང་རང་གི་ལྟ་ཚུལ་དུ་དབང་དུ་བྱས་ན་ག་རེ་ཟེར་ན། དཔེར་ན་སྒྲུང་དེ་ནས་དེ་ད་ཁོ་རང་རང་གི་རྒྱུ་རྐྱེན་གཞན་གཅིག་མིན་ནས་རང་གི་བློ་ལ་བཟུང་བ་རང་གི་དཔེ་ཆ་བལྟས་ནས་དེ་འདྲའི་མ་ཡིན་པའི་སྒོ་ནས་སྒྲུང་བཤད་ཐུབ་མཁན་གྱི་དེ་འདྲའི་གི་ད་སྒྲུང་བ་ད་རེས་160་དེ་འདྲའི་དེ་སོང་སོང་བ། དེ་འདྲའི་ཡོད་ན། ང་རང་རང་གི་བསམ་བློ་བཏང་ན་དེ་ཚོ་སྒྲུང་བཤད་ཐུབ་པའི་རྒྱུ་མཚན་གང་རེད་ཟེར་ན། དེ་རྒྱུ་མཚན་གཉིས་རེད་བསམ་གྱི་འདུག་གཅིག་དེ་སྐྱེ་བ་སྔ་ཕྱི་དྲན་པའི་སྒོ་ནས་དེ་ནས་སྒྲུང་བཤད་དེ་ཡོད་རེད། དེ་དཔེར་ན་དེ་ནས་དེ་ད་སྔ་མ་དེ་ནས་དེ་ཀུན་མཁྱེན་མི་ཕམ་རྒྱ་མཚོ་བོ་དེ་ནས་ད་དཔེར་ན་དེ་དེ་གསུང་ཁ་ཤས་ནང་ལ་ད་སྐྱེ་བ་སྔ་མ་དྲན་པའི་རྒྱུ་མཚན་གྱིས་སྔ་མ་ཇི་ལྟ་བ་བཞིན་དུ་ཡིག་ཐོག་ལ་དེ་ནས་བྲིས་པ་ཡིན་གསུང་བ་འདྲ་བོ་དེ་འདྲའི་ཁ་ཤས་དེ་འདྲའི་འདུག་བ། དེ་འདྲའི་སྐོར་ཁ་ཤས་འདུག་དེ་འདྲའི་ཡིན་དུས་དེ་ཡིན་ན་སྐྱེ་བ་སྔ་ཕྱི་དྲན་པའི་རྒྱུ་མཚན་གྱིས་དེ་ནས་དེ་ད་སྒྲུང་འབྲི་ཐུབ་པ་རེད། དེ་འདྲ་བ་ཞིག་དཔེར་ན་སྔ་མ་དེ་ནས་དེ་ད་གསེར་རྟ་ལ་དེ་ད་རི་ཁོག་བླ་མ་ཕྱུགས་དབང་རང་གྲོལ་གྱི་སྒར་ལ་གདོང་གཏེར་ཉི་མ་རང་ཤར། ཁོང་རྣམ་པ་ཚོ་སྐྱེ་བ་སྔ་ཕྱི་དྲན་པའི་སྒོ་ནས་དེ་ནས་བྲིས་པ་རེད་བསམ་གྱི་འདུག་དེ་ནས་གཉིས་དེ་གང་རེད་ཟེར་ན། དེ་ནས་གླིང་རྗེ་གེ་སར་རྒྱལ་པོ་དེ་ནས་དེ་བྱིན་རླབས་དེ་འདྲ་ཞིག་གི་ཐོག་ནས། འཕྲིན་ལས་བྱིན་རླབས་དེ་འདྲ་ཞིག་གི་ཐོག་ནས་ནུས་པ་གང་ལ་གང་འཚམ་ཞིག་སོ་སོ་མི་རང་རང་སོ་སོ་ལ་ཐོབ་ནས་དེའི་རྒྱུ་མཚན་གྱིས་དེ་ནས་ཕར་དེ་ནས་བཤད་ཐུབ་པ་དེ་རེད་བསམ་གྱི་འདུག་དེ་དོན་དག་གཉིས་དེ་སྒོ་ནས་བཤད་དེ་ཐུབ་པའི་རྒྱུ་མཚན་གྱིས་དེ་རེད་བསམ་གྱི་འདུག་ཡིན་ན་ཡང་ང་ཚོ་དེ་ནས་སྒྲུང་དེ་ནས་བཤད་མཁན་ཚོ་ཡིན་ན་ཡང་ཁ་ཤས་ཀྱིས་དེ་ནས་ཟེར་ན་ད་དཔེར་ན་ང་ཚོ་རྒྱ་བོད་རྒྱལ་རབས་གསུམ་གྱི་དེ་ནས་དེ་ད་ལོ་རྒྱུས་འདྲ་ད་ཆུ་ངོགས་གཏམ་རྒྱུད་འདྲ་ད་དེ་འདྲའི་དེ་ད་ཡང་འབབ་ཀྱི་ཡོད། དེ་འདྲའི་དེ་ཕལ་ཆེར་དེ་ནས་གསུང་གི་ཡོད་ས་རེད། དེ་འདྲ་ཡིན་ན་དེ་ནས་ང་ཚོ་ཚང་མ་ལ་དོགས་པ་ཞིག་གི་སྐྱེ་ཡོང་གི་འདུག་ཟེར་གི། དེ་འདྲ་ཡིན་དུས་རྒྱལ་རབས་གསུམ་གྱི་གཏམ་རྒྱུད་ད་ག་དེ་སྐྱེ་བ་སྔ་ཕྱི་དྲན་པའི་སྒོ་ནས་རེད་ད། ཡིན་ན་བྱིན་རླབས་ཀྱི་སྒོ་ནས་རེད་ད། རྒྱུ་མཚན་གང་གི་སྒོ་ནས་དེ་ནས་འབབ་ཀྱི་ཡོད་རེད་ད། དེ་འདྲ་ཡིན་དུས་ང་ཚོ་དེ་ནས་སྒྲུང་སྤྱི་ཁྱབ་ཀྱི་དེ་ནས་ད་སྒྲུང་བ་ཚང་མ་གི་དེ་ནས་ཚད་གཞི་ལ་ང་ཚོ་ཚང་མ་ཕྱི་ནང་ཚང་མ་དེ་ནས་ད་དོགས་པ་སྐྱེ་ཡ་དེ་འདྲ་རེད་ཡོང་གི་འདུག་ཟེར། དེ་འདྲ་ཡིན་དུས་དེ་སྒྲུང་བ་ཚོ་དེ་ཚོ་དེ་ཐོག་ལ་དོ་སྣང་བྱེད་དགོས་ས་འདུག་བསམ་གྱི་འདུག་ད་སྤྱིར་བཏང་ད་ལྟ་འདྲ་ཡིན་ན་གེ་སར་གྱི་སྒྲུང་ཧ་ལས་པ་མང་པོ་རེད་ཡོང་གི་འདུག་དེ་ནས་དེའི་མང་ན་ཡག་པོ་རེད། ད་ཡིན་ནའང་དེའི་ནང་ནས་རྙོག་ནས་དེ་ད་ལོ་རྒྱུས་དངོས་ཡོད་དང་མི་མཐུན་མཁན་དེ་འདྲའི་ང་ཚོ་དཔེར་ན་བོད་ཀྱི་སྤྲུལ་སྐུ་ངོས་འཛིན་བྱས་པ་འདྲ་བོ་དེ་འདྲའི་ཟིག་དེ་རེད་ཆགས་འགྲོ་ཉེན་ཁ་འདུག་བསམ་གྱི་འདུག་དེ་འདྲའི་ཡོད་སོང་ན་དེ་ནས་སྔ་མ་གི་སྒྲུང་ངོ་མ་དེ་ཚོ་ཚང་མ་དེ་ནས་དེ་ད་མ་ཁ་ཤས་རེད། དེ་འདྲ་ཡིན་དུས་ འདིའི་ཐོག་ལ་ཡང་དེ་ནས་ཅིག་དོ་སྣང་བྱེད་དགོས་ས་རེད་བསམ་ཡོད། དེ་ངས་གསུམ་པ་དེ་ཡིན། སྒྲུང་ཧ་ལས་པ་མང་པོ་སྒྲུང་བ་མང་པོ་དེ་དེབ་མང་པོ་གཏོང་གི་འདུག་ད་དེ་ཚོའི་ནང་ལ་ང་ཚོ་ལྟ་ཡོང་ན་ཕལ་ཆེར་ཁ་སང་དེ་རིང་གི་དེ་མི་འགྲུལ་མཉམ་འཕྲིན་འདྲ་བོ་དེ་ཚོའི་ནང་ལ་དེ་ནས་ལས་ཀ་ལས་ལས་འདྲ་བོ་དེ་ནང་བྲིས་བཞག་ཨེ་འདུག་གོ་བསམ་པ་འདྲ་བོ་དེ་འདྲའི་འདྲ་བོ་དེ་ནས་དེ་མཐོང་གི་འདུག་བ། དེ་འདྲའི་ཡོད་ན་ད་ང་རང་ཆེད་དུ་དེའི་ཐོག་ལ་ཞིབ་འཇུག་བྱས་མེད། ད་ཡིན་ན་ཕར་ལྟ་ཡོང་ན་འདི་ལྟར་དེང་སང་གི་དེ་ནས་གློག་བརྙན་གྱི་ནང་ལ་དེ་ནས་བརྙན་འཕྲིན་གྱི་ནང་ལ་ཅིག་ལས་འདུག་ཅིག་དེ་འདྲའི་རེ་བྲིས་བཞག་འདུག་གོ་བསམ་པ་འདྲ་བོ་དེ་འདྲའི་གསུང་བཞིན་འདྲ་བོ་ཡོང་གི་འདུག་གལ་ཏེ་དེ་འདྲ་ཡིན་སོང་ན། དེ་ནས་ང་ཚོ་དེ་ནས་སྒྲུང་མ་ལུས་ཡོངས་སུ་རྫོགས་པ་བོ་དེ་ནས་མ་ཁ་ཞིག་རེད། དེའི་ཐོག་ལ་དེ་ད་མང་ཞིག་གི་དེ་འདྲའི་ཤེས་ཡ་དེ་རྒྱུ་མཚན་གྱི་ཚང་མ་མ་ཁ་ཞིག་རེད་ཟེར་ན་ད་ཤེས་ཀྱི་མ་རེད། ད་གང་ལྟར་ས་ཐིག་ཇེ་མཐོ་ཇེ་དམའ་ལ་འགྲོ་གི་རེད། དེ་འདྲ་ཡིན་དུས་སྒྲུང་དེ་ནས་འབབ་མཁན་ཚོ་ཡིན་ན་དེ་ནས་སྒྲུང་དེ་འདྲ་ཡག་པོ་འབབ་ཀྱི་ཡོད་ན་ང་ཚོ་ཚང་མ་ཡིད་སྨོན་དང་བཅས་པ་དགའ་བསུ་དང་བཅས་པ་རྗེས་སུ་ཡི་རང་ཡིན། ཡིན་ནའང་དེའི་ཐོག་ལ་དོ་དོ་ཏན་ཏན་བྱེད་དགོས་ས་རེད་མ་གཏོགས་ང་ཚོ་བོད་ཀྱི་སྤྲུལ་སྐུའི་ལམ་ལུགས་འདྲ་བོ་དེ་འདྲ་ཆགས་སོང་ན་མཐར་དེ་རང་གི་རང་མེད་པ་དེ་ནས་བྱེད་ས་རེད་བསམ་གྱི་འདུག་འོ་དེ་རེད། དེ་རང་གཞི་དེ་དོན་དག་གསུམ་དེ་དེ་ཡིན། དེ་ནས་དོན་དག་བཞི།